ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་མ་ཕེབས་སྔོན་དེར་ཐའི་ལེན་ཡུལ་གྱི་ནང་ལ་གསུང་བཤད་ཞིག་གནང་སྟེ། རྒྱ་ནག་གི་ནང་ལ་མི་མང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དགོས་པའི་ནན་སྐུལ་གནང་སྟེ། གནད་དོན་འདི་དག་གི་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་གིས་བློ་འཚབ་ཆེན་པོ་གནང་གི་ཡོད་པའི་བརྡ་འཕྲིན་ཞིག་གཏོང་གནང་ཡོད་པ་རེད། དེང་སྐབས་འཛམ་གླིང་ཡོངས་ཀྱིས་རྒྱ་ནག་གི་ཐོག་ལ་མིག་ལྟ་ནན་ཏན་བྱེད་བཞིན་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་མཆོག་གིས། རྒྱ་ནག་དམར་པོའི་སྲིད་གཞུང་གིས་རང་གི་མི་མང་གི་རང་དབང་ཐོག་ལ་བཙན་གནོན་བྱེད་སྟངས་དེར་ཨ་མི་རི་ཀས་ངོ་རྒོལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་བུ་ཤ་མཆོག་གིས། ང་ཚོ་ཨ་མི་རི་ཀས་རྒྱ་ནག་མི་མང་ཚོ་ལ་འགྲོ་བ་མི་རིགས་ཀུན་གྱི་རང་བྱུང་གི་ཐོབ་ཐང་ཡིན་པའི་གཞི་རྩའི་རང་དབང་དེ་དག་གི་འོས་འབབ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། So America stands in firm opposition to China's detention of political dissidents and human rights advocates and religious དེ་འདྲ་ཡིན་ཙང་རྒྱ་ནག་གཞུང་གིས་ཡུལ་དེའི་ཆབ་སྲིད་ཀྱི་ལྡོག་ཕྱོགས་པ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ། དེ་བཞིན་ཆོས་དད་རང་དབང་གི་ལས་འགུལ་བ་ཚོ་འཛིན་བཟུང་བྱས་པ་དེ་ལ་ཨ་མི་རི་ཀས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ང་ཚོས་རང་གི་ལྟ་ཚུལ་དེ་དག་གཞན་གྱི་ཐོག་ལ་བཀོད་འདོམས་བྱེད་རྒྱུའི་དོན་དུ་མ་ཡིན་པར། རྒྱ་ནག་མི་མང་གིས་རང་གི་བསམ་ཚུལ་སྨྲ་བརྗོད་ཐུབ་པ་ཡོང་རྒྱུར་ཡུལ་འདིའི་ནང་ལ་རང་དབང་དང་དྲང་བདེན་དགོས་པ་ནན་སྐུལ་བྱེད་ཀྱི་ཡོད། འོན་ཀྱང་སྲིད་འཛིན་བུ་ཤ་མཆོག་གིས་རྒྱ་ནག་གི་དཔལ་འབྱོར་ཚོང་རའི་བསྒྱུར་བཅོས་དེ་དག་ལ་བསྔགས་བརྗོད་ཆེན་པོ་གནང་སྟེ། མི་མང་ལ་རང་དབང་ཡོད་པའི་བརྒྱུད་ནས་མ་འོངས་མདུན་ལམ་བཟང་པོ་ཞིག་གི་རེ་འདུན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། Change in China will arrive on its own terms. རྒྱ་ནག་གི་ནང་འགྱུར་བ་དེ་དག་ནི་རང་གི་ལོ་རྒྱུས་དང་། རྒྱུན་སྲོལ། རང་གི་དགོས་དོན་གཞིར་བཟུང་ཡོང་རྒྱུ་ཡིན་ཀྱང་། འགྱུར་བ་དེ་ངེས་པར་དུ་ཡོང་གི་རེད། ཡང་ཕྱི་ཚེས་8་རེས་གཟའ་པ་སངས་ཀྱི་ཉིན་མོ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འཚོགས་བཞིན་པའི་སྐབས་དེར་སྲིད་འཛིན་བུ་ཤ་མཆོག་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ལས་ཁུངས་གསར་པ་ཞིག་སྒོ་འབྱེད་ཀྱི་སྐབས་སུ་གསུང་བཤད་གནང་སྟེ། ཨ་མི་རི་ཀས་མི་མང་ལ་བསམ་བློའི་རང་དབང་དང་ཆོས་དད་རང་དབང་དགོས་རྒྱུ་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པ་བསྐྱར་བརྗོད་གནང་ཡོད་པ་རེད། We strongly believe societies which allow the free expression of ང་ཚོས་བསམ་བློའི་རང་དབང་ཡོད་པའི་སྤྱི་ཚོགས་དེ་དག་དར་རྒྱས་ཕུན་སུམ་ཚོགས་པ་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་གྱི་ཡོད་པར་ཡིད་ཆེས་བརྟན་པོ་ཡོད། མཐའ་དོན་དུ་སྲིད་འཛིན་བུ་ཤ་མཆོག་གིས་ད་རེས་ཨེ་ཤི་ཡའི་རྒྱལ་ཁབ་གསུམ་གྱི་ནང་གཟིགས་སྐོར་དུ་ཕེབས་ནས་ཨ་མི་རི་ཀ་དང་ཨེ་ཤི་ཡའི་དབར་མཛའ་འབྲེལ་གོང་མཐོར་འགྲོ་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད།